ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་12ཟླ་ཚེས་12ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ཚེས་ད་ལྟ་11ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་དམག་དཔོན་མཐོ་ཤོས་ཡང་མིན་ན་ར་ཤི་ཡ་དེར་ད་ཅིག་དམག་སྤྱི་ཆེན་མོ་དེ་ད་གུ་ར་སི་མོ་ལབ་མཁན་དེ་ངོས་ནས་ད་ཅིག་ཁ་གསལ་ཏེ་ད་ལྟ་རིང་དེར་ད་ཅིག་དམག་སྲིད་གནས་སྟངས་དང་འབྲེལ་བའི་ཐོག་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཧོབ་ད་ཅིག་སྙན་སེང་འདྲ་བོ་ཅིག་ག་རེ་ཞུས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ར་ཤི་ཡའི་ཁ་ལ་ད་ཅིག་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་ས་ཁུལ་གལ་ཆེ་སི་ཝ་སི་ཀོ་ལབ་མཁན་ཁ་ལ་ད་ཅིག་ཟ་ཚར་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་སྙན་སེང་ཞུ་ཡམ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་འདྲའི་སྙན་སེང་ཞུ་ཡ་ཙམ་མ་ཡིན་པ་ད་གལ་སྲིད་ངའི་གནས་ཚུལ་ཁ་ལ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་འདྲའི་ཁ་ལ་ད་ཅིག་ས་ཁུལ་ཞིག་ཟ་ཐུབ་ཡ་ན། ཨ་ནི་ད་དེ་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ག་ལ་གང་འཚམ་རྒྱལ་ཁ་ཤུགས་ཆེ་བོ་ཡང་མིན་ན་ཨ་ནི་ཡུཀ་རེན་ལ་ཆ་མཚོན་པ་ན་ཨ་ནི་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ཡིན་པའི་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་གང་ལྟར་ད་ར་ཤི་ཡ་དེ་དམག་དཔོན་དེ་ག་ལ་ད་ཅིག་ཟ་ཚར་ལབ་ཡིན་གང་ལྟར་ད་ས་ཁུལ་དེ་ད་ཡུཀ་རེན་ས་ཁུལ་ཌོ་ནེ་སི་ལ་ཆ་མཚོན་པ་ན་ནི་ཡང་དེ་གི་ས་ཁུལ་དེ་ག་ལ་གང་འཚམ་གལ་ཆེ་བོ་ཆགས་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་དེ་གི་ས་ཁུལ་དེ་ཅིག་ཟ་ཐུབ་པ་ན་ནི་དེ་གི་རྗེས་ནི་ད་གང་ལྟར་ཌོ་ནེ་སི་ཚང་མ་ཟ་ཡ་ལ་གང་ལྟར་བས་ད་ཅིག་གོ་སྐབས་ཤིག་རག་ཡིན་མིན་གང་ལྟར་ཌོ་ནེ་སི་ཚང་མ་ཟ་ཡ་ལ་གང་ལྟར་བས་ད་དེ་གང་ལྟར་ག་ལ་ད་ཅིག་གང་ལྟར་ལམ་པ་བཤང་རྒྱུ་རོགས་ཅིག་གང་ལྟར་ཆགས་དེར་སོང་ཙང་ད་དེ་ས་ཁུལ་དེ་ངའི་གནས་ཚུལ་གང་ལྟར་ར་ཤི་ཡའི་དམག་མི་ཟ་བ་ནས་ཡང་དེ་བས་དེ་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་རྒྱལ་ཁ་ཤུགས་ཆེ་བོ་འགྲོ་རེད་ལབ་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་དཔེར་ན་ད་དེ་ད་ལྟ་ས་ཁུལ་དེ་གལ་ཆེ་བོ་ཡིན་དང་མིན་དེ་ད་ལྟ་ཁ་སང་ད་དེ་ད་ལྟ་དམག་དཔོན་དེ་དེར་ད་ཅིག་དམག་དཔོན་དེ་ངོས་ནས་ཨ་ནི་པུ་ཏིན་ལ་དེར་ད་ཅིག་སྙན་སེང་ཞུ་སྐབས་སུ་ཨ་ནི་པུ་ཏིན་ངོས་ནས་དེར་ད་ཅིག་ར་ཤི་ཡའི་དམག་མི་ཚོ་ལ་ཞེ་པོ་ཅིག་བས་དེ་གཏད་ར་སོགས་བཏང་གི་འདུག་ད་ཁོང་ཚོ་ལ་བས་དེ་ཞེ་པོ་ཅིག་ག་ལ་ད་ཅིག་ད་སྨོན་འདུན་སོགས་ཞེ་པོ་ཞུས་དང་ད་དེ་བས་དེ་ཁྱེད་ཚོ་བས་དེ་རྒྱལ་ཁ་ཞེ་པོ་ཞིག་ལེན་རེད། ད་དེ་བས་དེ་གང་ལྟར་ད་ཅིག་ཡུཀ་རེན་ས་ཁུལ་ཌོན་བྷ་སི་ཡིན་ནའང་རེད། ཡང་མ་གོ་ལ་ད་ཅིག་ཌོ་ནེ་སི་ཚང་མ་ཟ་ཡ་ལ་བས་དེ་གོམ་པ་ཤུགས་ཆེ་བོ་ཞེ་པོ་ཅིག་སྤོས་ཚར་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་གཏད་ར་བཏང་ཡང་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཆོག་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དེའི་ས་ཁུལ་དེ་ག་ལ་གང་འཚམ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ད་ལྟ་ཚུར་ཕྱོགས་དེ་ལ་ཨ་ནི་ཡང་ཡུཀ་རེན་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་མི་འདུག་བ། ད་གང་ལྟར་དེ་འདྲའི་གི་ས་ཁུལ་ཅིག་ད་ལྟ་ར་ཤི་ཡ་ཚང་མ་ཟ་ཐུབ་ཡོད་མ་རེད། དེ་ལ་ཐོག་ཏུ་ད་རུང་ཡང་གང་ལྟར་ཅིག་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེའི་ས་ཁུལ་དེ་ཅིག་ཟིན་བསྡད་ཡོད་གང་ལྟར་དེའི་ས་ཁུལ་དེ་གི་ཆ་ཤས་ག་ལ་གང་འཚམ་ད་རུང་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཟིན་བསྡད་ཡོད་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ར་ཤི་ཡ་ངོས་ནས་ད་ཅིག་ཡུཀ་རེན་ས་ཁུལ་ཅིག་ཟ་ཚར་ཡིན་ལབ་ཡི་སྐབས་སུ་ཡུཀ་རེན་ནས་ལམ་སང་དེ་བདེན་པ་ཡིན་དང་ཅིག་ག་ལ་ད་ཅིག་ངའི་གནས་ཚུལ་ཡིན་ལན་ལམ་སང་གསལ་བཤད་དེ་གས་བྱེད་ཀྱི་མི་འདུག་བ། དེ་ནས་ད་ཁ་སང་ས་ཁུལ་སི་ཝ་སི་ཀོ་ལབ་མཁན་དེ་ཟ་ཚར་ལ་དེ་འདྲའི་གང་ལྟར་བས་སྙན་སེང་ཞུ་ཚར་རེད་བྱས། ད་ག་ར་གང་ལྟར་ཡུཀ་རེན་ནས་ལམ་སང་བས་ད་ཅིག་དེ་ལ་ལན་སོགས་རྒྱག་ག་ཞུ་ད་ནི་དེ་ཟ་ཡ་མ་ལ་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ནི་ཡུཀ་རེན་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ང་ཚོ་རང་དབང་གི་དེ་རེད་ད་ཅིག་ཉམས་ཞིབ་ཚོགས་པ་ཡོད་ད་ཁོང་ཚོ་ངོས་ནས་ད་ལྟའི་ཆར་ལམ་སང་དེ་བས་དེ་གཏན་འཁེལ་བྱེད་ཐུབ་མི་འདུག་ལ། གང་ལྟར་ར་ཤི་ཡའི་དམག་དཔོན་དེ་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་ཟ་ཡས་དང་མེད་དེ་ད་དུང་ལམ་སང་གང་ལྟར་གཏན་འཁེལ་དེར་བྱེད་ཐུབ་ཀྱི་མེད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་ར་གང་ལྟར་ཅིག་བཀྲམ་ཞིག་ད་ནས་གང་ལྟར་ར་ཤི་ཡའི་ངོས་ནས་བས་དེ་འདྲའི་ཟ་ཚར་སྙན་སེང་ཞུས་ཙམ་མ་ཡིན་པ་ད་གང་ལྟར་ཕ་གིའི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་སླེབས་བྱས་པས་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་བས་དེ་ར་ཤི་ཡའི་དར་ཆ་ཁུར་ཡས་དེ་འདྲའི་གང་ལྟར་བརྙན་ཐུང་དེ་ར་གང་ལྟར་བསྟན་འདྲ་བོ་ཅིག་ཆགས་ཆོག་དེ་ར་སོང་ད་གང་ལྟར་ངའི་གནས་ཚུལ་གྱི་ད་དེ་ཟ་ཡས་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ཏེ། ཨ་ནི་དེ་དུང་དེ་དང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ར་ཤི་ཡའི་དམག་དཔོན་ནས་དེ་འདྲའི་ས་ཁུལ་གལ་ཆེ་བོ་ཟ་ཡིན་ཟ་ཚར་ལབ་ནི་ད་སྙན་སེང་ཞུ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ར་ཤི་ཡའི་ག་ད་ཅིག་བདེ་སྲུང་ལས་ཁུངས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་ས་ཁུལ་ལེ་མན་ལབ་མཁན་དེ་ཁ་གསལ་དེ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡིན་ལབ་ཟ་ཚར་ཡིན་ལབ་དེ་རེད། ཡང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཆོག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་བས་དམག་སྲིད་ནང་ལ་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་ཡ་རེད་ཅིག་བལྟས་ནས་གནས་སྟངས་རེད་ཅིག་ལ་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་ཡུཀ་རེན་ངོས་ནས་དཔེར་ན་ཁ་གསལ་དེ་ཡུཀ་རེན་ས་ཁུལ་གལ་ཆེ་པོ་རོ་སི་ཀོ་ཕྱོགས་སུ་ནང་ལ་ཡང་ཕར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད། འཛིང་གི་ཙམ་མ་ཡིན་པ་གང་ལྟར་ར་ཤི་ཡའི་དམག་མི་བེད་སྤྱོད་བྱས་ཏེ་ད་ཅིག་དམག་མི་ཕར་ཚུར་དབོར་འདྲེན་བྱེད་ཀྱི་མོ་ཊར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་དང་འབྲེལ་བ་ཡོད་ད་ཅིག་མཚོན་ཆ་སོགས་ར་ག་ལ་གང་ལྟར་གཏོར་ཡོད་ཡང་དེ་འདྲའི་གང་ལྟར་བས་ གནས་ཚུལ་ཡང་དེ་འདྲ་གང་ལྟར་བས་ད་ཅིག་པར་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་དེར་སོང་ད་གང་ལྟར་ངའི་གནས་ཚུལ་ད་ལྟའི་ཆར་དམག་སའི་ནང་ལ་ད་ཅིག་འགྱུར་བ་ག་རེ་སླེབས་རེད་ཡང་གནས་ཚུལ་ག་རེ་སླེབས་ཀྱི་འདུག་འདི་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་ཐེངས་མང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ད་ལྟ་ཡང་ཁ་སང་ཚེས་11་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་དེ་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལ་ན། ད་དེ་ད་ལྟ་ཁ་སང་ཚེས་11་ཕ་11་ཉིན་ཚོ་ལ་ད་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ད་ལྟ་ནོ་བོ་གོ་རོ་ལ་ཉེ་ཨ་ནི་དེ་གི་མཉམ་དུ་སོ་མོ་ལོ་སི་ཀན་ལ་ཉེ་ནང་ལ་ཡོད་རྒྱུ་དེ་ག་ད་ས་ཁུལ་གཉིས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་རྫས་ཀྱི་སོ་ར་གཉིས་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་བས། གསལ་བསྒྲགས་ཅིག་བྱས། ཨ་ནི་དེ་འདྲའི་རྫས་ཀྱི་སོ་ར་གཉིས་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཀ་སི་པན་ལ་ཉེ་མཚོ་ཅིག་ཡོད་ད་ང་ཚོ་དེ་ར་ཤི་ཡ་ཨི་རན་ཁོ་ར་ད་དེ་མཚོ་འགྲམ་སུ་ལ་ཡོད་ཡང་ད་ལྟ་ར་ཤི་ཡ་དེར་ད་ཅིག་སྣུམ་ཁང་ཅིག་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་བས་གསལ་ཆ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ད་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་བས་དེ་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་ད་ཅིག་གཏོར་སྐྱོན་བཏང་ནས་གཏོར་སྐྱོན་ཐག་རིང་ཤོས་འདྲ་བོ་ཅིག་གང་ལྟར་ཅིག་ཆ་ཨ་ནི་དེ་འདྲ་ཙམ་མ་ཡིན་པ་ད་གང་ལྟར་དེ་ལ་གཏོར་སྐྱོན་བཏང་ལ་བརྟེན་བྱས་ཨ་ནི་ད་དེ་དེ་འདྲ། གེ་སི་གི་བཟོ་གྲྭ་ཡིན་ན་མིན་དེ་གང་ལྟར་བས་སྣུམ་བཏོན་ཚུལ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཆེ་བ་ཡིན་མིན་གང་ལྟར་ཅིག་ཉི་མ་ཁ་ཤས་བཏོན་སྣུམ་བཏོན་ཚུལ་གང་ལྟར་བཀག་དགོས་བྱུང་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཉིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་9་དང་10་ཚོ་ནང་ལ་ད་ཁ་ཟེར་དེ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་དབྱིན་ཇི་གི་དམག་མི་ཅིག་བསད་ཡོད་དེར་གནས་ཚུལ་ཐོན་སོང་། འོ་ད་དེ་ད་ལྟ་དམག་མི་བསད་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཡང་ར་ཤི་ཡ་དང་ཨ་ནི་དབྱིན་ཇི་གཉིས་བར་ད་ཅིག་རྙོག་དྲ་བཟོ་འདྲ་ཅིག་ག་རེ་ལངས་འདུག་ལབ་ན། ད་དེ་དང་པོ་ད་ལ་ད་ལྟ་ར་ཤི་ཡའི་ངོས་ནས་དབྱིན་ཇི་གཞུང་ལ་ཕར་ད་ཅིག་དྲི་བ་འདྲ་བོ་ཅིག་ག་རེ་རེད། ད་དེ་གང་ལྟར་དེ་གི་དམག་དཔོན་དེ་ཡུཀ་རེན་ནང་ལ་ག་རེ་བྱེད་ཡ་རེད་ཁོ་ཕའི་ནང་ལ་གང་ལྟར་ཁོ་གི་བྱེད་ལས་འདྲ་བོ་གཙོ་བོ་ག་རེ་རེད། ཁོ་ཕའི་ཡུཀ་རེན་དམག་མི་ལ་རོགས་པ་བྱེད་ཀྱི་རེད་ཡང་མིན་ན་ཁོ་དམག་སའི་ནང་ལ་འཛིང་མཁན་དེ་འདྲའི་གང་ལྟར་དམག་མི་ཡིན་དང་མིན་ལ་གང་ལྟར་དྲི་བ་དང་དྲིས་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་དེང་དུས་ནས་གང་ལྟར་དབྱིན་ཇི་གི་དེ་འདྲའི་དྲི་བ་དྲིས་ཡོད་ན་ད་དེ་གི་ཁ་ཚ་དེ་ར་ཤི་ཡས་དེ་འདྲའི་དྲི་བ་དྲིས་ན་དེ་ལ་ཡང་དབྱིན་ཇི་གི་དམིགས་བསལ་ལན་དེ་འདྲ་གང་ཡང་བརྒྱབ་མི་འདུག་དེ་ལ་ལྡོག་སྟེ་གང་ལྟར་ཁོ་གང་ལྟར་ཕ་གི་ནང་ལ་ད་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་དཔེར་ན་ད་ཅིག་མཚོན་ཆ་ཚོ་བེད་སྤྱོད་བྱེད་སྟངས་རེད། ཨ་ནི་མཚོན་ཆ་བཀག་ཉར་མ་ལག་ཚོ་བེད་སྤྱོད་བྱེད་སྟངས་སྒང་ལ་ད་ཅིག་ལམ་སྟོན་བྱས་དེ་ཚོ་སྒང་ལ་གང་ལྟར་བས་ལྟ་དེ་ཉིད་གང་ལྟར་དམག་མི་འདྲ་བོ་རེད་དོ་དེ་འདྲ་གང་ལྟར་བས་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་ད་ནས་གང་ལྟར་དེ་འདྲའི་གསལ་བཤད་བྱས་ན་མེད་གང་ལྟར་ད་ཁ་སང་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་ར་ཤི་ཡའི་གཞུང་ངོས་ནས་བས་གསལ་བསྒྲགས་འདྲ་བོ་གལ་ཁ་ཤས་ད་འདི་གང་ལྟར་ད་ད་ལྟའི་ཆར་ཡུཀ་རེན་ནང་ལ་ད་ཅིག་ཁ་སང་དབྱིན་ཇི་དམག་མི་ཚོ་ཡོང་ན་ད་དེ་ཚོ་བས་དེ་ར་ཤི་ཡའི་དམག་མི་གི་སྐོར་ད་ཅིག་བས་དེ་ག་ད་བསད་ཆོག་ཆོག་ག་ད་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་བས་བེམ་གཙོ་བོ་ཁོང་ཚོ་ཆགས་ཡོད་ཟེར་གང་ལྟར་ད་བས་དེ་ཁོང་ཚོ་ཏག་ཏག་བཟོ་ཡ་མེད་དེ་ཡང་བས་གསལ་བསྒྲགས་དེ་འདྲ་བྱས་ཡོད་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཅིག་ར་ཤི་ཡའི་གཞུང་དང་ཨ་ནི་དབྱིན་ཇིའི་གཞུང་གཉིས་བར་ལ་ཡང་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་མང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་11་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ཆེད་ལབ་ན། ད་འདི་ད་ལྟ་ཁ་སང་དང་དུ་ཁ་གསལ་དེ་ད་ཨ་རི་ཁེ་ན་དེར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་རིགས་གང་ལྟར་བས་གྲོས་གཞི་ཞིག་བཏོན་ཡིན་པ། ད་ཡིན་ན་དེ་གི་གྲོས་གཞི་དེ་ལ་ཡུཀ་རེན་གྱི་རྒྱབ་སྐྱོར་མེད་པའི་ཐོག་ནས་ཨ་ནི་ཡུཀ་རེན་ཁོ་རང་ངོས་དེར་ད་ཅིག་ཁོ་ནི་གྲོས་གཞི་གསར་པ་རུ་བཟོས་སོང་། ཕལ་ཆེར་དོན་ཚན་20་ཙམ་གང་ལྟར་གྲོས་གཞི་ཞིག་བཟོས་སོང་། འོ་དེར་སོང་ད་དེ་གི་གྲོས་གཞི་གསར་པ་དེ་ཨ་ནི་ཨ་རི་ལ་ཕར་ད་ཅིག་རྩིས་སྤྲད་ཚར་ཡིན་ཟེར། ད་གང་ལྟར་ཨ་རི་གི་དེའི་སྒང་ལ་ད་ཅིག་ལྟ་ཡ་དང་ཉམས་ཞིབ་བྱས་སུ་ཨ་ནི་རྩིས་སྤྲད་ཚར་ཡིན་ཟེར། ཨ་ནི་དེ་རྩིས་སྤྲད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ད་ཅིག་གང་ལྟར་དཀའ་ངལ་སེལ་གྲོས་གཞི་སྒང་ལ་ཨ་ནི་ཨ་རི་དང་ཡུཀ་རེན་བར་ལ་ཅིག་ཕེ་ག་ལ་ད་ཅིག་གྲོས་བསྡུར་འགྲོ་བྱེད་སྐབས་སུ་ཨ་ནི་དཀའ་ངལ་ཆེ་ཤོས་དེ་ད་རུང་ཡང་རྦད་དེ་ད་ས་ཆ་ལས་གཏོང་བྱས་ན་རེམ་བར་ད་ས་ཆ་ཕར་ར་ཤི་ཡ་ལ་སྤྲད་དེ་དཀའ་ངལ་ཆེ་ཤོས་རེད། ད་འདི་ག་རེ་ཟེར་རྡོག་རྡོག་གང་ལྟར་ཨ་རི་ཤེས་ནས་ད་གང་ལྟར་ཡུཀ་རེན་ཡིན་ན་རེམ་བར་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་རྦད་དེ་གང་ལྟར་གནོན་ཤུགས་དང་རྩིས་ཁྲ་མང་པོ་བཏང་བྱས་ད་ས་ཆ་ལས་གཏོང་བྱེད་ཀྱི་དེ་འདྲ་གང་ལྟར་བས་གང་ལྟར་ཅིག་གནོན་ཤུགས་ཞེ་པོ་སྤྲད་འདུག་ད་གང་ལྟར་ས་ཆ་ལས་གཏོང་མ་བྱས་ཡོད་ན་འདི་དཀའ་ངལ་སེལ་ཐུབ་ཀྱི་མ་རེད། ཨ་ནི་དཀའ་ངལ་སེལ་ཚབ་ལ་ཚང་མ་མཐའ་མ་དེ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ཚང་མ་ཟ་གི་རེད་ཟེར། འོ་དེ་འདྲ་སོང་ཙང་ཨུ་ཚུགས་ཁོ་རང་མ་བཤད་ཅིག་ད་རྦད་དེ་མཁྲེགས་པོ་མཁྲེགས་པོ་མཁྲེགས་པོ་ཁོ་རང་མ་བྱས་ཏེ་ས་ཆ་ལས་གཏོང་བྱེད་ཀྱི་གནོན་ཤུགས་ཞེ་པོ་སྤྲད་འདུག་ཡིན་ན་ཛེ་ལན་སི་ཀི་དེ་རྫུན་ནས་ཁས་ལེན་བྱེད་མི་འདུག་གང་ལྟར་དེ་ཛེ་ལན་སི་ཀི་ཁས་ལེན་བྱས་མ་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་ཛེ་ལན་སི་ཀི་དང་ཛེ་ལན་སི་ཀི་གཞུང་ལ་དེ་ཁྲིམས་ཐོག་གི་དེ་རིགས་ཐོབ་ཐང་སྐོར་གང་ཡང་མི་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་རུང་དེ་ལྟར་ས་ཆ་ཕར་ཚུར་ལས་གཏོང་བྱས་སོང་ལ་ད་རུང་ཡང་རྩོད་རྙོག་ཡོད་པ་ད་རུང་ཡང་གང་ལྟར་བས་རྙོག་དྲ་ཞེ་པོ་བྱུང་གི་འདུག་ལབ། དཔེར་ན་ཁ་ཟེར་དེ་ད་ལྟ་ས་ཆ་ཕར་ལས་གཏོང་བྱས་སོང་ལ་ད་ད་ལྟའི་ཆ་ལ་ཨ་རིའི་ངོས་ནས་བས་སྒོ་ནས་ད་ཅིག་ཐབས་ལམ་སོ་སོ་གསར་པ་ཞིག་བསྟན་ཤག་ལབ། ད་ཐབས་ལམ་གསར་པ་དེ་ག་རེ་བསྟན་ཟེར་ན་ནི་ད་ད་ལྟ་ར་ཤི་ཡས་ག་རེ་ཟེར་ན་ད་ར་ཤི་ཡའི་ཆ་རྐྱེན་ག་རེ་ཟེར་ན་ད་འདི་གང་ལྟར་ཡུཀ་རེན་ས་ཁུལ་ཌོན་བྷ་སི་ཚང་མ་ར་ཤི་ཡར་སྤྲད་དགོས་ལབ་རེད་བ། ད་རྡོག་རྡོག་དེ་ཤུགས་ལ་ད་ལྟའི་ཆ་ལ་ཌོན་བྷ་སི་ནང་ལ་ཡོད་མཁན་ཨ་ནི་ཡུཀ་རེན་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་གལ་སྲིད་ད་ལྟ་ཨ་རི་དང་ར་ཤི་ཡ་ ཨ་རི་དང་ར་ཤི་ཡས་ཡུཀ་རེན་ལ་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཨ་ནི་ཌོན་བྷ་སི་ནང་ལ་ཡོད་ཀྱི་ཡུཀ་རེན་དམག་མི་ཚང་མ་ཕྱིར་འཐེན་བྱས། ཨ་ནི་ཌོན་བྷ་སི་ཚང་མ་ཕར་ར་ཤི་ཡ་ལ་སྤྲད་ཡོད་ན་དེའི་སྐབས་སུ་ད་ར་ཤི་ཡ་དང་ཨ་རི་ངོས་ནས་ཡུཀ་རེན་ལ་ཆ་རྐྱེན་ག་རེ་ཁས་ལེན་བྱས་ཤག་ལབ་ན་ད་དེ་ད་ད་ལྟའི་ཆར་ཡུཀ་རེན་དམག་མི་འོག་ལ་ཡོད་རྒྱུ་ཡོད་ད་ཅིག་ཌོན་བྷ་སི་ས་ཆ་ཡང་མིན་ན་ད་ལྟ་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ཀྱི་ཌོན་བྷ་སི་ས་ཆ་ཞིག་ད་དེ་གི་ས་ཆ་སུ་ནང་ལ་ཨ་ནི་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ནི་ར་ཤི་ཡ་དམག་མི་ཡང་དེ་ནང་ལ་བཏང་མི་ཡོང་ཟེར། ད་དེ་གང་ལྟར་ས་ཆ་དེ་རྦད་དེ་ཞི་བ་ཞི་བདེ་ཁོ་རང་མ་གཏོགས་དེ་ནང་ལ་ར་ཤི་ཡའི་དམག་མི་ཡོང་རྗེས་ཡང་དེ་ས་ཆ་སྲུང་སྐྱོབ་བྱེད་རོགས་དང་ཡང་དེ་ཚོ་ནང་ལ་ར་ཤི་ཡ་དེ་རེད། ད་སྤྱིར་བཏང་ས་མཚམས་ནང་ལ་དམག་མི་སླེབས་རུ་བ་འོ་དེ་ར་སོང་དེ་འདྲ་གི་དམག་མི་དེ་ར་གས་བཏང་མི་ཡོང་ཟེར། ད་དེ་དཔེར་ན་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་Free Economic Zone བཟོ་ཡིན་ལབ། ད་དེ་དཔལ་འབྱོར་དང་དཔལ་འབྱོར་ཁོ་རང་ཡར་རྒྱས་བཏང་ད་དེ་འདྲ་གི་ད་ཅིག་ཚོང་ལས་ག་འདྲ་དེར་ས་ཆ་ཅིག་བཟོ་ལ་དེ་འདྲ་གི་ཆ་རྐྱེན་གསར་བ་ཅིག་ཨ་རི་ཁུར་ཡོང་གི་འདུག་ལབ་ད། རེད་བ། ད་རྡོག་རྡོག་གང་ལྟར་ད་ཅིག་ཡུཀ་རེན་དང་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ས་ཆ་བློས་གཏོང་བྱས་ཏེ་ཆ་རྐྱེན་རྒྱུན་ནས་ཁས་ལེན་བྱེད་ཡ་མ་རེད། ད་བ་དེ་བློས་གཏོང་བྱེད་ཀྱི་ཡོད་པའི་དེ་གནོན་ཤུགས་དེ་ཁ་སང་དང་སྤྲད་རོགས་ཡིན་ན་ད་ད་ལྟ་བར་དུ་རྒྱུན་ནས་ཁས་ལེན་བྱེད་མི་འདུག་བ། འོ་དེ་འདྲ་སོང་ཙང་ད་ཨ་རི་དང་ད་གང་ལྟར་ར་ཤི་ཡ་ཞིག་ད་ག་རེ་ཡིན་ན་མ་གང་ལྟར་ཨ་རི་གིས་ནི་དེ་འདྲ་གི་ཆ་རྐྱེན་ཁུར་ཡོང་གི་འདུག་ལོ། ད་གང་ལྟར་ས་ཆ་ཚོའི་ནང་ལ་ད་ཁྱེད་ཚོ་ཡུཀ་རེན་དམག་མི་ཕྱིར་འཐེན་བྱས་པ་ནང་ལྟར་གི་ར་ཤི་ཡ་དམག་མི་རྩ་བ་ནས་སླེབས་ཀྱི་མ་རེད། ད་འདི་ས་ཆ་དེ་དཔལ་འབྱོར་ཁོ་རང་ལྟེ་གནས་རེད། ད་ཡིན་ན་དཔལ་འབྱོར་ལྟེ་གནས་རེད་ལབ་ཀྱི་ཡོད་ན་ཡང་དེ་ལ་ད་གསལ་པོ་ག་རེ་མི་འདུག་ལབ་ན་ད་དེ་གི་ས་ཆ་དེ་ཚོ་སུ་གིས་འཛིན་སྐྱོང་བྱེད་མ་བྱེད་ད་རུང་གསལ་པོ་མི་འདུག་ལབ་རེད། ད་དེ་ཡུཀ་རེན་འཛིན་སྐྱོང་བྱེད་དང་ཨ་ནི་ར་ཤི་ཡ་འཛིན་སྐྱོང་བྱེད་གསལ་པོ་མི་འདུག་ལབ། ད་སྤྱིར་བཏང་ད་ར་ཤི་ཡ་འཛིན་སྐྱོང་བྱེད་རོགས་ཞེས་མ་དེ་ཡུཀ་རེན་འཛིན་སྐྱོང་བྱེད་ན་དེ་བློས་གཏོང་བྱེད་ཀྱི་གལ་ཡོད་མ་རེད་བ། ད་ཁོ་དམག་མི་ཕྱིར་འཐེན་བྱེད་ཙམ་མ་གཏོགས་བློས་གཏོང་བྱེད་ཀྱི་ཡོད་མ་རེད། ད་ཡིན་ན་དེ་སུ་འཛིན་སྐྱོང་བྱེད་ཀྱི་རྡོག་རྡོག་བྱས་ན་སུ་གིས་འཛིན་སྐྱོང་བྱེད་ཀྱི་ཡོད་མེད་སྒང་ལ་ཨ་ནི་ཨ་རི་གིས་ནས་གསལ་པོ་དེ་རེད་གལ་བཟོ་གི་མི་འདུག་ལབ་རེད། ད་རྡོག་རྡོག་བྱས་ན། ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་དམག་མི་འོག་ལ་ཡོད་རྒྱུ་གི་ད་ལྟ་གྲོང་ཁྱེར་གལ་ཆེ་བ་བཞི་བྱུང་། ད་དེ་གི་ས་ཁུལ་དེ་སུ་གིས་འཛིན་སྐྱོང་བྱེད་མིན་གསལ་པོ་མི་འདུག་ལབ། ད་ཡིན་ན་དེའི་སྒང་ལ་དེ་གི་ས་ཁུལ་ཚོ་ལ་ར་ཤི་ཡའི་ལྟ་སྟངས་དེ་ག་རེ་འདུག་ལབ་ན་ད་དེ་Demilitarized Zone ཟེར་བའི་དེ་འདྲ་གི་ར་ཤི་ཡའི་འཆར་གཞི་དེ་འདྲ་གི་ལྟ་སྟངས་འདུག་ལབ། ད་Demilitarized Zone ལབ་ཡིན་ན་ད་ར་ཤི་ཡ་ཨ་རི་གིས་བཤད་ན་ད་ཡི་གང་ལྟར་དམག་དང་འབྲེལ་བ་མེད་རྒྱུ་གང་ལྟར་ཅིག་ཞི་བ་རིགས་ས་ཆ་འདྲ་བོ་ལབ་ཡང་དེ་དང་ཚོ་ད་ཀོ་རི་ཡ་ལྷོ་བྱང་གཉིས་ས་མཚམས་ནང་ལ་ཅིག་ཡོད་པ་གང་ལྟར་བས་ད་ཅིག་ས་ཆ་ཁ་ཤས་ནང་ལ་དམག་མི་སླེབས་པའི་མེད་རྒྱུ་གང་ལྟར་ཅིག་ས་རུ་ད་དེ་འདྲ་བོ་བཟོ་ཡ་དེ་འདྲ་གི་འཆར་གཞི་ར་ཤི་ཡས་བཏིང་གི་འདུག་ལབ་རེད། ད་ཡིན་ན་གང་ལྟར་ག་རེ་མེད་གང་ད་ལྟའི་ཆར་ཨ་རིའི་ངོས་ནས་དེ་འདྲའི་གང་ལྟར་བས་ཆ་རྐྱེན་ཞིག་བསྟན་ཤག་ལབ། ད་ཡིན་ན་དེ་འདྲ་གི་ཆ་རྐྱེན་བསྟན་པ་ཡིན་ན་ཡང་དེ་ལྟར་ག་ཟེར་དེ་ར་ཤི་ཡའི་ངོས་ནས་ཨ་ནི་དམག་མི་བཏང་ཡ་མིན་པ་དང་ཨ་ནི་དེ་ཚོ་ནང་ལ་ཅིག་ག་ལ་རྦད་དེ་དཔལ་འབྱོར་གཅིག་པོ་བཟོས་ལ་ནི་ད་ཁོ་ཁག་པོ་རེད་བ། ད་ཅིག་ཆ་རྐྱེན་འདྲ་བོ་ད་ཅིག་བྱེད་སྲིད་རེད་བ། ད་ཁོ་ཁེ་བཟང་ཞིག་རག་ཞིག་ཡིན་ན་རྗེས་ལ་འགྱུར་བ་ག་རེ་བཏང་སྲིད་རེད་བ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་གང་ལྟར་ཨ་རིའི་ཁ་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཁོ་རང་བཏང་རྗེས་ད་གང་ལྟར་ས་ཆ་བློས་གཏོང་བྱེད་སྒང་ལ་ཤུགས་རྒྱབ་ཡོད། ད་ཡིན་ན་དེ་འདྲ་ཤུགས་རྒྱབ་ན་ད་གི་ད་དེ་བློས་གཏོང་བྱེད་དེ་དང་རྗེས་ལ་ལྟ་ཡ་རེད་བ། རྗེས་ལ་ལྟ་ཡ་ཡོད་དང་དཔེར་ན་གང་ལྟར་ག་ཟེར་དེ། ཨ་རིས་དེ་འདྲའི་ཆ་རྐྱེན་བསྟན་གྱི་ཡོད་པ་ན་ད་རུང་ད་ལྟ་ཛེ་ལན་སི་ཀི་ད་ད་རུང་མགོ་ནས་པའི་ས་ཆ་བློས་གཏོང་བྱས་སོང་གང་ལ་པའི་ད་ཅིག་ག་མགོ་ནས་ཐབས་ཤེས་རེ་ག་རེ་བཏང་ཟེར་ན་ད་གང་ལྟར་ད་གལ་སྲིད་ས་ཆ་བློས་གཏོང་བྱེད་དགོས་བྱུང་བ་ཡིན་ན་ད་དེ་ཛེ་ལན་སི་ཀི་དང་ཛེ་ལན་སི་ཀི་གཞུང་ཐག་གཅོད་བྱེད་ཐུབ་ཡ་གལ་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཡུཀ་རེན་མི་མང་ངོས་ནས་ད་འོས་ཤོག་བླུགས་ལ། འོས་ཤོག་ད་ལྟ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་election མ་ཡིན་པར་referendum བླུགས་ལ། referendum ལབ་སྐབས་སུ་ད་དེ་ས་ཆ་སུ་ནང་ལ་སྐྱོད་མི་མང་ཚོ་ར་ཤི་ཡ་འོག་ལ་འགྲོ་གི་ཡུཀ་རེན་འོག་ལ་འགྲོ་གི་དེ་འདྲ་གི་ད་བས། དེ་བླུག་དགོས་ལ་དང་ཚོ་བླུག་དགོས་ལ། འོ་ད་དེ་འདྲ་གི་ད་ཅིག་ཆ་རྐྱེན་དང་དེ་འདྲ་ག་འདྲ་བས་ཐབས་ལམ་སྟེར་སྐབས་སུ་ཡང་དེ་ལ་ཡང་ར་ཤི་ཡས་དགའ་བོ་བྱེད་མི་འདུག་དཔེར་ན་ར་ཤི་ཡའི་སྲིད་འཛིན་ཟུར་པ་ཌེ་མི་ཊི་རི་མེ་ཐུ་ཁ་ལ་ཟེར་དེ་འདི་རྩ་བ་ཡོང་གི་མ་རེད་ལ། ད་དེའི་ཆ་བ་ན་འདི་ད་རྡོག་རྡོག་བས་དེ་རྐང་ཁོ་རང་སེལ་ཐུབ་ཀྱི་མ་རེད། ད་འདི་ཤུལ་ལ་རྡོག་རྡོག་གང་ལྟར་དེ་ལ་ཡི་ག་ཚུ་ད་ལྟ་ཕ་གི་ནང་ལ་སྐྱོད་ཡུཀ་རེན་མི་མང་ངོས་ནས་ད་ར་ཤི་ཡ་ལ་འགྲོ་ཡ་དེ་ཁག་པོ་ཆགས་ཡོད། དེར་སོང་ཙང་ཨ་ནི་ད་དེ་བྱེད་ནུས་ཀྱི་མི་འདུག་གལ་སྲིད་དེ་ནང་ལ་སྐྱོད་ས་ཆ་ཚང་མ་ར་ཤི་ཡའི་འོག་ལ་འགྲོ་ཡ་དེ་པ་ན་རེ་ཨ་ནི་referendum བྱས་ན་དཀའ་ངལ་གང་ཡང་མེད་བ། འོ་ད་སྤྱིར་བཏང་དེ་ད་ད་ར་ཤི་ཡས་ད་ལྟ་ག་ལ་ག་ཟེར་ན་ད་དེ་ས་ཆ་དེ་ཟ་ཡི་སྐབས་སུ་ག་དུས་ན་ཁོང་ཚོ་གི་ས་ཆ་ཟ་ཡིན་ལབ་ཀྱི་མི་འདུག Liberate ལ་ཨིན་ཇི་སྐད་དུ་མ་ཟེར་Liberate ལ་བཅིངས་འགྲོལ་བཏང་ལ་བཅིངས་འགྲོལ་བཏང་ལ་ཤུགས་ལ་ས་ཁུལ་ཌོ་ནེ་སི་དང་ལུ་ཀན་སི་ནང་ལ་ཡོད་རྒྱུ་མི་མང་ཚང་མ་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡའི་མི་རིགས་རེད། བཟོ་ལྟར་སོང་ད་ཁོང་ཚོ་ལ་ད་ལྟ་བར་དུ་ཡུཀ་རེན་གྱི་སྡུག་མནར་གཅོད་བཏང་བཟོ་ལྟར་སོང་ཨ་ནི་ང་ཚོས་བས་དེ་ཁོང་ཚོ་བཅིངས་འགྲོལ་བཏང་གི་ལབ་ཀྱི་རེད་བ། ད་ཡིན་ན་ངས་ནས་ཚོ་བཅིངས་འགྲོལ་བཏང་ན་དེ་ཁོང་ཚོ་ལ་དེ་འདྲ་གི་བཅིངས་འགྲོལ་བཏང་གི་དགོས་ཀྱི་ཡོད་ན་ཨ་ནི་དེ་ནང་ལ་ཡོད་རྒྱུ་མི་མང་ལ་འོས་བླུགས་ཆགས་ན་གལ་དཀའ་ངལ་མི་འདུག་བ། ཁོ་ཚོ་འོས་བླུགས་ནས་ཁོ་ཚོ་ར་ཤི་ཡ་ལ་འགྲོ་ཡོད་ན་དེ་ལས་དཀའ་ག་རེ་དགོས་རེད། ཡིན་ན་ད་དེ་ག་ལ་ཡང་ར་ཤི་ཡས་ངོ་རྒོལ་བྱེད་འདུག་འོ་དེ་ར་སོ་ད་གང་ལྟར་ད་ཅི་ས་ཆ་བློས་གཏོང་བྱས་ཏེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་ད་དེ་གི་མཉམ་དུ་ད་དུང་ད་ངས་སྐད་ཆ་ཅིག་ག་ན་གནད་དོན་ཅིག་ལྷག་བྱས་ད་དེ་ག་རེ་ཟེར་ན་ད་ལྟ་ཨ་རིའི་ཁ་ནས་ད་ཅིག་ད་ལྟ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་བློས་གཏོང་བྱས་ས་ཆ་སུ་ནང་ལ་ར་ཤི་ཡའི་དམག་མི་སླེབས་ཀྱི་མ་རེད་ལབ་མཁན་དེ་ཡང་གནད་འགག་ག་རེ་ཆགས་ཟེར་ན་ད་དེ་ད་ལྟ་ངས་ཁ་སང་ཅི་ད་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་རྩ་ནས་ཞེ་པོ་ཅིག་འཕྲོག་ཡ་ཐབས་ཤེས་བྱེད་ཡུཀ་རེན་ས་ཆ་ཡང་མིན་ན་ཡུཀ་རེན་ཨ་རི་གི་ནས་ཕར་ཡུཀ་རེན་ལ་ཞེ་པོ་གནོན་ཤུགས་སྤྲད་བྱས་བློས་གཏོང་བྱེད་ལབ་མཁན་ས་ཆ་སུ་ད་ག་ས་ཆ་དེ་ར་རེད་མི་འདུག་ད་ག་ས་གྲོང་ཁྱེར་རེད་མི་འདུག་དེ་གི་ས་ཆ་སུ་བས་དེ་རི་དང་མ་སོང་ན་མཐོ་གང་ལྟར་ད་ཏིས་གང་ཚོ་ད་ཅིག་གྱང་འགྲོ་ཞེ་པོ་ཅིག་རེད་འདུག་ད་ང་ཚོ་གྱང་ཏག་ཏག་ད་གྱང་མ་དེ་ན་གང་ལྟར་ཁོ་ ང་ཚོ་འཛིང་རགས་སྒང་ལ་དཔེ་གལ་ཆེ་ཤོས། འོ་ད་དེ་འདྲའི་ས་ཆ་གལ་ཆེ་ཤོས་ཕར་ར་ཤི་ཡ་ལ་ཤོར་ན་ཨ་ནི་ཡུཀ་རེན་ས་ཆ་གཞན་མ་ཚོ་རྦད་དེ་ཚང་མ་ཐང་འགྲོ་རེད་ལབ། འོ་དེ་རིང་ནང་ལ་ཤིག་ཅིག་ཨ་ནི་དེ་རིང་ས་ཆ་གལ་ཆེ་སླེབས་བཏང་གི་མ་རེད། ཨ་ནི་མ་བཏང་ཙང་མ་ད་ཨ་རི་ངོས་ནས་དམག་མི་སླེབས་ཀྱི་མ་རེད་ལབ་ནས་གནད་འགག་དེ་རེད། གལ་སྲིད་དམག་མི་མ་སླེབས་པ་ན་དེ་ཚོ་ནི་ཏིས་ད་རྒྱལ་རེད། ཡུཀ་རེན་ར་ཤི་ཡ་དམག་མི་ཡུཀ་རེན་ཕྱོགས་ལ་མ་ཡོང་གི་ད་དེ་རྣམ་འགྱུར་བསྟན་གྱི་རེད་བ། ད་ཡིན་ན་ད་ལྟ་ངས་ལ་ཤོད་ན་ད་གི་ར་ཤི་ཡ་དེ་འདྲ་གི་ཁས་ལེན་ཆོག་ན་ད་གི་དེ་ལག་ལེན་བསྟར་གྱིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མ་གཏོགས་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ཁ་སང་ད་ལྟ་ཚེས་11་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ག་ཟེར་དེ་པིད་ཧེག་སི་ཁོང་ཚོ་མཉམ་དུ་དེ་རེད་ད་ཅིག་ཁ་པར་ཞིག་བཏང་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཡ་མ་ཁ་ད་ཅིག་དཀའ་ངལ་སེལ་ཚུལ་གང་ད་ཅིག་གྲོས་བསྡུར་བྱས་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་ཁ་ཟེར་དེ་11་ཉིན་ཚོ་ལ་ད་ལྟ་ཁ་ཟེར་དེ་ད་ལྟ་ཡུཀ་རེན་ལ་ཕར་དམིགས་སུ་བཀར་ནས་དེ་རེད་རྒྱབ་སྐྱོར་བྱེད་མཁན་དེ་རེད། ད་དེ་རེད་ཚོགས་པ་ཞིག་ད་ཡུ་རོབ་ནང་ལ་ཡོད་པ་དཔེར་ན་དབྱིན་ཇི་དང་ཧྥ་རན་སི་གི་འགོ་ཁྲིད་སྐྱོར་ཡོད་དེ་རེད། ད་ཚོགས་པ་གསར་པ་ཞིག་དཔེར་ན་ད་དེ་གི་ཚོགས་པ་གསར་པ་དེ་མིང་ལ་ད་ལྟ་དབྱིན་ཇི་སྐད་ནས་ཤོད་ན། Coalition of Willingness ལབ་ནས་འོ་ད་དེ་གི་ཚོགས་པ་དེ་གི་ཡང་ད་འགོ་ནས་གང་ལྟར་ཚོགས་འདུ་ཅིག་གང་ལྟར་ཚོགས་ཤག་ད་དེ་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ད་དེ་གི་ད་ལྟ་ཚོགས་འདུ་ཚོགས་ཡ་སོང་ལ་ཛེ་ལན་སི་ཀི་ཕར་ཅིག་ད་ཅིག་འཛུལ་ཞུགས་འདྲ་བོ་ཅིག་བྱས། དེར་སོང་ད་དེ་ད་ལྟ་འཛུལ་ཞུགས་བྱས་སོང་ལ་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གནོན་ཤུགས་མང་པོ་སྤྲད་བྱས་ད་གང་ལྟར་གང་མགྱོགས་མགྱོགས་ཡུཀ་རེན་ནང་ལ་ཨ་ནི་འོས་བསྡུ་བྱེད་དགོས་ལབ། ཨ་ནི་གལ་སྲིད་འོས་བསྡུ་མ་བྱས་པ་ན་ཨ་ནི་ཡུཀ་རེན་དེ་དམངས་གཙོ་རྒྱལ་ཁབ་དེར་གལ་ཆགས་ཀྱི་མ་རེད། དེ་རིང་གནོན་ཤུགས་མང་པོ་སྤྲད་སོང་། ཨ་ནི་དེ་གནོན་ཤུགས་སྤྲད་པ་ན་ད་གི་ཛེ་ལན་སི་ཀི་ངོས་ནས་འོས་བསྡུ་བྱས་ཡིན་པའི་དེ་རིང་ཁས་ལེན་བྱས་སོང་། ད་ཡིན་ན་ཁས་ལེན་བྱས་པ་ན་ད་མདང་དགོང་དེ་ད་ཛེ་ལན་སི་ཀི་ངོས་ནས་འགོ་ནས་ཡང་ཕའི་ཆ་རྐྱེན་གསར་པ་ག་རེ་བསྟན་ཟེར་ན། ད་གལ་སྲིད་འོས་བསྡུ་བྱེད་དགོས་ན་དེ་སྐབས་སུ་དང་པོ་དེ་ལ་དམག་མཚམས་བཞག་དགོས་ལབ་རེད། ད་དམག་མཚམས་བཞག་དགོས་ལབ་ཤུགས་ལ་རྦད་དེ་དམག་མཚམས་བཞག་ལབ་ཡིན་མ་རེད། ད་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་བདུན་ཕྲག་ཁ་ཤས་དབྱིན་ཇི་སྐད་ནས་སོང་ན་སིས་ཕ་ཡར་བྱེད་དགོས་ལབ་རེད། དེ་མ་བྱས་ན་འོས་བསྡུ་བྱེད་ཐུབ་མ་རེད་ལབ་རེད། ད་དེ་ཤུགས་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་གྱིས་གང་ལྟར་ཕེ་ཡིན་ན་ད་ཅིག་ཐབས་ཇུས་བཏང་ན་ཛེ་ལན་སི་ཀིས་ཐབས་ཇུས་ད་རང་བཏང་ཡིན་འདུག་ག་རེ་ཟེར་ན། ད་ལྟའི་ཆ་ལ་དམག་མཚམས་བཞག་ནས་ར་ཤི་ཡས་ཁས་ལེན་བྱེད་དགོས་ར་མ་རེད་བ། ད་སྤྱིར་བཏང་ད་ཉི་མ་ཁ་ཤས་དང་བདུན་ཕྲག་ཁ་ཤས་དམག་མཚམས་བཞག་དེ་ཡུ་རོབ་དང་ཡུཀ་རེན་ཆ་རྐྱེན་ད་ག་རང་རེད་བ། དེ་རེ་བ་ཤོར་རྒྱུ་ཡིན་ན་ར་ཤི་ཡས་དེ་རྒྱུན་ནས་ཁས་ལེན་བྱེད་མི་འདུག་བ། གང་ལྟར་དེ་འདྲའི་དམག་མཚམས་བཞག་ན་ནི་ཡུཀ་རེན་འགོ་ནས་ཡ་དམག་ཚོ་ཡར་ཐུག་དང་འགོ་ནས་གྲ་སྒྲིག་བྱེད་ནས་ཟེར་ནས་འགོ་ནས་གྲ་སྒྲིག་བྱེད་དེ་རིགས་ཁོ་ཚོ་ཁས་ལེན་བྱེད་མི་འདུག་དེ་འདྲ་སོང་ཙང་ཨ་ནི་དེ་བྱེད་ཀྱི་མེད་ཀྱི་མེད་ལ་ཛེ་ལན་སི་ཀི་དེ་ལ་སྐབས་སུ་གང་ལྟར་འོས་བསྡུ་དེ་བྱས་དེ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་དེ་འདྲ་འོས་བསྡུ་བྱེད་ཀྱི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་11་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ཕོ་བྲང་དཀར་པོའི་མགྲིན་ཚབ་པ་ད་ལྟ་དེ་ཀེ་རི་ཁ་ལ་ད་ངས་མིང་དྲན་པ་མོ་གིས་ནས་ཕེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། དེ་གང་ལྟར་ད་ད་ལྟ་ཟེར་ལབ་པའི་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཞེ་པོ་ཅིག་པ་དེ་འུ་ཐུག་སྟེ་ཨོ་ཨ་ནི་ཞེ་པོ་ཅིག་གང་ལྟར་པའི་ད་ཅིག་གང་ལྟར་པའི་དེ་དཀའ་ངལ་གང་ལ་འདུག་ད་དེ་དཀའ་ངལ་དང་འུ་ཐུག་ཡ་ཁ་ཚ་ད་དེ་གང་ལྟར་སྲིད་འཛིན་ཁྲོམ་གྱི་ངོས་ནས་ད་པའི་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་རྗེས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ད་ཞེ་པོ་ཆེ་རོ། ད་ཡང་འདི་བྱས་པ་ན་ད་གི་ད་ལྟ་བར་དུ་རྒྱུན་ནས་དཀའ་ངལ་སེལ་ཐུབ་ཡས་མ་རེད། ད་དུང་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཆ་གིས་དེ་ལ་རྒྱབ་སྐྱོར་བྱེད་མི་འདུག་གང་ལྟར་ཅིག་ར་ཤི་ཡ་རྒྱབ་སྐྱོར་བྱས་ན་ཡུཀ་རེན་རྒྱབ་སྐྱོར་བྱེད་མི་འདུག་ཡང་ཡུཀ་རེན་རྒྱབ་སྐྱོར་བྱས་ན་ར་ཤི་ཡ་རྒྱབ་སྐྱོར་བྱེད་མི་འདུག་དེ་སོང་ཙང་པས་དེ་ད་སྲིད་འཛིན་ཁྲོམ་ཞེ་པོ་ཅིག་དཀའ་ལས་ཁག་དང་ཞེ་པོ་ཅིག་འུ་ཐུག་བསྡད་ཡོད་དེ་རིགས་གང་ལྟར་ཕེ་སྐད་ཆ་བཤད། ད་འདི་སྐད་ཆ་བཤད་སྟངས་དུ་ལྟ་ཡི་སྐབས་སུ་ད་གང་ལྟར་སྲིད་འཛིན་ཁྲོམ་གྱིས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་ཅིག་ཀླད་སྟོང་བྱས་ཉེན་ཁ་ཡོད་དེ་གནས་སྟངས་འདྲ་བོ་རེད་ཅིག་ད་ཅིག་ད་ཀླད་སྟོང་བྱས་ཉེན་ཁ་ཡོད་དེ་འདྲའི་གང་ལྟར་ཕེ་ད་སོར་མང་པོ་ཞེ་པོ་ཅིག་ཁ་སང་དུ་སླེབས་ཚར་སོང་། འོ་ད་དེ་སླེབས་པ་ནང་ད་ཡི་གང་ལྟར་ཅིག་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ང་ཚོ་ག་ཚད་དེ་ད་ཁ་སང་སྲིད་འཛིན་ཁྲོམ་དང་དེ་ད་ཡུ་རོབ་འགོ་ཁྲིད་ཚོ་ད་ཅིག་ཁ་པར་བརྒྱུད་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་བདུན་ཕྲག་རྗེས་མ་སོང་ན་ད་ཡུ་རོབ་ནང་ཚོགས་འདུ་སོང་ད་དེ་གི་ཚོགས་འདུ་སོང་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་ཅིག་དང་བཏང་གི་ཡོད་མ་གང་ལྟར་བཏང་ཡིན་དེ་འདྲའི་གང་ལྟར་པའི་རེ་བ་གསར་པ་ཅིག་ཡུ་རོབ་འགོ་ཁྲིད་ཚོ་ངོས་ནས་སྲིད་འཛིན་ཁྲོམ་ལ་ཞུས་ནས་ཚོད་ད་ཡིན་ན་དེ་འདྲའི་རེ་བ་ཞུས་པ་ནས་ད་སྲིད་འཛིན་ཁྲོམ་ག་ལ་སོང་ན་ད་དང་པོ་དེ་ལ་ལྟ་ཡ་ཡིན། གལ་སྲིད་ད་ལན་ད་ལྟ་ཡུ་རོབ་ནང་ལ་འཚོགས་པའི་ཚོགས་འདུ་སོགས་ལ་ཅིག་འབྲས་བུ་སོགས་ལ་དེ་ཡང་གལ་མེད་པ་ཨ་ནི་བས་ཅིག་དམིགས་བསལ་ཅིག་ཐག་གཅོད་དེ་གལ་ཆེ་ཐུབ་མེད་ན་ཨ་ནི་ཨ་རིའི་སྐུ་ཚབ་བཏང་གི་མེད་ཡིན་ལ་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11་ཉིན་ཚོ་ལ་ཨ་ནི་ནེ་ཊོ་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་དེ་ད་ཡང་མ་ནེ་ཊོ་གི་དྲུང་ཆེ་དེ་ད་མཱག་རུ་ཊ་ངོས་ནས་ཨ་ནི་ནེ་ཊོ་གི་ཚོགས་མི་ཡིན་ན་རེད། ཡང་མ་གང་ལྟར་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་ད་ཅིག་ཉེན་བརྡ་སོགས་ལ་ད་ཞེད་སྣང་ཚ་པོ་ཅིག་ག་རེ་བཏང་ཆེད་ལ་ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་དམག་དང་བདེ་སྲུང་གང་ལྟར།